གྲྭ་བོ་ངག་དབང་བློ་གྲོས་ཡིན། ང་རང་གི་སྐྱེས་ས་འཚར་ས་དེ་ད་རྒྱ་གར་ལུང་པ་ཆགས་བསྡད་ཡོད་རེད། ཨ་ནི་ད་ལན་ང་རང་གི་སྐབས་17པའི་གི་སྤྱི་འཐུས་འོས་མི་ལ་ལངས་དགོས་པའི་རྒྱུ་མཚན་གཙོ་བོ་དེ། ཐོག་མ་དེ་ལ་ང་ཚོ་ཚང་མ་ཧ་གོ་དགོས་དེ་ག་རེ་ཟེར་ན། བོད་ནང་ལ་ང་ཚོ་གི་རྒྱ་དམར་གུང་ཁྲན་གྱིས་བོད་ཀྱི་རང་བཙན་བཙན་འཕྲོག་བྱས་པ་བྱས་བྱས་ནས་ང་ཚོ་རྒྱ་གར་ལུང་པ་ལ་སྲོག་མགོ་བསྐྱབ་པའི་ཆེད་དུ་སླེབས་བསྡད་པ་ཚང་མ་ཆགས་བསྡད་པ་རེད། འདི་ང་ཚོ་གཙོ་བོ་གཞི་རྩ་གཅིག་ཧ་གོ་དགོས་པ་གཅིག་དང་། གཉིས་པ་དེ་ང་ཚོ་གི་དེ་འདྲའི་གི་ཧ་ཅང་གི་བྱུང་མ་མྱོང་བའི་གི་ཛ་དྲག་གི་གནས་སྟངས་ཅིག་ཆགས་ཡོད་དུས་སྐབས་སུ་ཚང་མ་ལ་འདོར་ཐབས་མེད་པའི་འགན་ཅིག་ཆགས་བསྡད་ཡོད་རེད། གཉིས་པ་དེ་ལ་ང་ཚོ་བོད་ནང་ལ་ཡོད་པའི་གི་བོད་མི་རྣམ་པ་ལ་འགྲོ་བ་མིའི་གི་ཐོབ་ཐང་ཡོད་མ་རེད་ལ། བོད་མི་རིགས་དང་སྐད་ཡིག་དང་ཆོས་དང་རིག་གཞུང་དང་ཁོར་ཡུག་ལ་སོགས་པ་དྲག་གནོན་དང་གདུག་རྩུབ་ཀྱི་འོག་ལ་རྩ་མེད་བཏང་ཡོང་དུས་སྐབས་སུ་རང་ཉིད་ཀྱི་སེམས་ཚོར་ཆེན་པོ་གི་ཐོག་ནས་ད་ལན་སྤྱི་འཐུས་ཐོག་ལ་ལངས་པ་ཡིན་ཞུ་ཡིན། ལྷག་པར་དུ་ང་ཚོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དགུང་ལོ་ཆེན་པོ་ཕེབས་པའི་དེ་འདྲའི་དུས་ང་ཚོ་ལ་སྔར་ལས་ལྷག་པའི་གི་འགན་ཅིག་སླེབས་བསྡད་ཡོད་རེད་བསམ་གྱི་ཡོད། དེ་འདྲའི་དུས་ད་ཁོང་གི་བཀའ་དྲིན་གྱིས་ང་ཚོ་ལ་ད་གནའ་དེང་གཉིས་ཀྱི་སློབ་སྦྱོང་བྱེད་གོ་སྐབས་ཅིག་ཐོབ་ཡོང་དུས་སྐབས་སུ་ང་ཚོ་གི་ཁོང་གི་ཐུགས་དགོངས་སྒྲུབ་ཡ་རེད། ང་ཚོ་གི་བོད་ཀྱི་རྩ་དོན་ལ་ལས་ཀ་ལས་ཏེ་ང་ཚོ་གི་ད་འདོར་ཐབས་མེད་པའི་འགན་ཅིག་དང་ད་བྱེད་ཀྱི་དུས་ལ་སླེབས་བསྡད་ཡོད་རེད་བསམ་བྱས་ནས་སོ་སོ་ད་ལན་ལངས་པ་ཡིན་ཞུ་ཡ་ཡིན། ད་ལན་ང་ཡིན་ན་ཨ་ནི་སྐབས་18པ་མདོ་སྟོད་ཀྱི་སྤྱི་འཐུས་ཀྱི་འོས་མི་ཞིག་ཆགས་བསྡད་ཡོད། ནི་དེ་རིང་ནི་རྡ་རམ་ས་ནས་ནི་རྒྱ་ནག་ལ་བརྡ་ལན་ཞིག་དེ་ང་ཡང་ལངས་བསྡད་ཡོད། ག་ཅི་ལབ་ན་ངའི་སྐྱེས་སའི་གི་ས་ཆ་ལུང་པ་འདྲ་བོ་ཡིན་ན། སྤྱི་ལོ་1958ལོ་ནས་ད་ང་ཚོ་མདོ་སྨད་ཆུ་བཞི་སྒང་དྲུག་གི་བང་ཆེན་དཀར་གཙང་ལ་ང་ཚོ་ས་ཆ་ལ་འབྱོར་ནས་ནི་ང་ཚོ་ལ་ནི་མདོ་སྨད་ཆུ་བཞི་སྒང་དྲུག་གི་དེ་འདྲའི་དང་པོ་ནང་ལ་ཡོད་རེད། ད་ནི་ང་ཚོ་འབྲི་རུ་ལུང་པ་ཡི་གི་ནི་མདོ་སྨད་ཆུ་བཞི་སྒང་དྲུག་གི་དམག་མཉམ་དུ་ལ་མི་རྒྱུ་ཟོག་དང་ལོ་ཏོག་བཏང་ཡིན་ལ་ཡི་གི་ནི་ང་ཚོ་ཡི་དམ་བཅའ་བཞག་པ་ནས་བཟུང་ནས་སྤྱི་ལོ་1959ལོ་ལ་དམག་རྒྱག་གི་རེད། དེ་ནས་ཨ་ནི་ལོ་བོད་རང་བཙན་ཤོར་ནས་ལོ་10རྗེས་ལ་ང་ཚོ་དམག་རྒྱག་གི་རེད། དེ་ནས་དེའི་རྒྱུ་མཚན་ནི་དགྲ་བོ་རྒྱ་ནག་ག་དུས་ན་འབྲི་རུ་ལ་ཡིན་ས་ཆ་དེར་ག་དུས་ན་སྡང་ཚོར་ཆེན་པོ་ཞིག་ཡོད་རེད། ག་ཅི་ཡིན་ན་ང་ཚོ་ཡི་དགྲ་བོ་རྒྱ་ནག་ལ་སྡང་ཤུགས་ཆེན་པོ་ཞིག་ཡོད་རེད། དེའི་རྒྱུ་མཚན་དེ་ནི་ད་ལྟ་ང་2008ནས་ད་ལྟ་བར་ལ་ཕ་མ་གཉིས་རྩ་བ་ཉིད་ནས་འབྲེལ་བ་མེད། རྒྱ་ནག་གི་རང་སྐྱོང་ལྗོངས་དུ་བདེ་འཇགས་དགོས་ཡིན་ན་འབྲི་རུ་བདེ་འཇགས་དགོས་ཟེར་སྐད་ཆ་དེ་འདྲ་བཤད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་། ངས་དེ་རིང་ཡིན་ནི་ང་དེ་ནས་ཡར་སྤྱི་འཐུས་ལངས་དགོས་ཡ་དེ། དགྲ་བོ་རྒྱ་ནག་ལ་ནི་ང་ཚོ་ཡི་མུ་མཐུད་འཐབ་རྩོད་བྱེད་ཡིན་ཟེར་ནས་དེའི་གི་འབོད་སྒྲ་དེ་དུ་ང་ལ་ཡོད་ལ་ཤོད་ཡོད་ཟེར་ང་ལ། གཉིས་པ་དེ་བོད་ཕྱི་ནང་གཉིས་སྐུ་ཚབ་བྱེད་ཐུབ་པའི་གི་ང་རང་གི་ཐོག་ནས་ཡང་དེ་འདྲའི་གི་འཆར་གཞི་བསྐྱེད་ཡོད་ལ་ཤོད་ཡ་ར། གསུམ་པ་བོད་ཀྱི་བདག་དབང་སླར་གསོ་གི་བྱེད་ཡ་གི་ཆེད་དུ་ལ་ངས་ཨ་ནི་དེ་འདྲའི་གི་ཁྲིམས་བཟོ་ཅིག་བྱས། མཐའ་མ་དེར་ད་བར་ལ་བོད་རྒྱལ་གཅེས་དཔའ་བོ་དཔའ་མོ་གི་འདི་འདྲའི་གི་བློས་གཏོང་བྱེད་བྱ་རྒྱུ་ཁོང་ཚོ་གི་བློས་གཏོང་བྱེད་བྱ་རྒྱུ་འདི་ལ་ངས་དགྲ་བོ་རྒྱ་ནག་ལ་མཉམ་འབྲེལ་རྒྱལ་ཚོགས་ལ་ནི་ཁྲིམས་གཏུག་ང་ཤི་མ་ཤི་བར་ལ་ངས་ཁྲིམས་གཏུག་བྱེད་ཡ་གི་འཆར་གཞི་ཡོད། ག་ཅི་ལ་ཡིན་ན་ཁོ་ཚོ་བློས་གཏོང་བཏང་ཡ་རྒྱུ་འདི་ལ་ནི་ང་ཚོ་གི་ཁོང་ཚོ་གི་མངོན་འདོད་ལ་ཚོད་ཚང་མ་ལ་ནི་ང་ཚོ་གི་ནི་ཇི་ལྟར་བྱེད་ཡ་ལ་གི་འདི་བྱེད་ཡ་ཡིན་ཞུ་ཐུགས་རྗེ་ཆེ། མིང་ལ་ངོ་ཆེ་སྤེན་པ་ཚེ་རིང་། ངའི་ཕ་ཡུལ་འདི་ཁམས་ནང་ཆེན། ད་ལྟའི་ལས་གནས་འདི་བཞུགས་སྒར་རྡ་རམ་ས་ལ་ཆགས་བསྡད་ཡོད། ངེད་ཀྱི་ལས་གནས་འགྲོ་ཚུལ་འདི་ཡིན་ན། ནང་ཆེན་གཉིས་ཀའི་དབུས་སྤྱི་ཁྱབ་ཀྱི་དྲུང་ཆེའི་ལས་ཐོག་དང་། ཧི་མ་ཅལ་ནང་ཆེན་གཉིས་ཀའི་ཁྱབ་ཁོངས་སུ་གཏོགས་པའི་ཕ་རིའི་སྤྱི་པ་རྣམས་ཀྱི་འོས་འདེམས་བྱས་ནས་ད་ལྟའི་ཆ་ལ་ཧི་མ་ཅལ་ནང་ཆེན་གཉིས་ཀའི་མཐུན་ཚོགས་ཀྱི་ཚོགས་གཙོའི་གི་ལས་འགན་འཁྱེར་ཏེ་ཡོད། རྣམ་པ་ཚོ་ལ་མཁྱེན་ཚུལ་ཅིག་དེ་གཅིག་ཡིན། སོ་སོའི་རྒྱལ་ཁབ་དང་མི་རིགས་འཐབ་རྩོད་ཀྱི་ཆེད་དུ། སོ་སོའི་གི་ལོ་14་15ཅིག་འདིའི་ནང་ལོགས་ལ་བློས་གཏོང་བྱས་པ་རེད། དེའི་གི་བློས་གཏོང་བརྒྱུད་རིམ་འདིའི་ནང་ལོགས་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་དེའི་ནང་ལོགས་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་སྤྱི་ཁྱབ་འདིའི་ནང་ལོགས་ལ་ལས་ཀ་བྱས་ཡོང་དུས་སུ་བ་ལ་བློས་གཏོང་ཧ་ཆེ་བ་གནང་དགོས་རེད། དྲང་པོ་ཞུས་པ་ཡིན་ན། བཙན་བྱོལ་ནང་ལོགས་ལ་སྐྱིད་སྐྱོ་ཞིག་མི་དེ་ལས། འདི་ནང་ལོགས་ལས་ཀ་བྱས་ཡོང་དུས་སུ་བ་ལ་བློས་གཏོང་ཆེན་པོ་རེད། ད་ནང་བཞིན་ཅིག་གི་བོད་ནས་གསར་དུ་འབྱོར་སྐྱོ་ཅིག་འདི་ནང་ལོགས་ལ་ལས་ཀ་བྱས་ཡོང་དུས་སུ་བ་ལ་བོད་ནང་ལོགས་གནས་སྟངས་གཞིས་ཆགས་ཐོག་ནས་མ་མཐའ་བློས་གཏོང་ཆེན་པོ་བྱེད་དགོས་ཀྱི་ཡོད། དེ་འདྲས་ཀྱི་གཞིས་ཆགས་ཐོག་ནས་ད་གང་ལྟར་ང་ད་ལོ་སྐབས་18ཀྱི་མདོ་སྟོད་ཆོལ་ཁའི་སྤྱི་འཐུས་འོས་མི་ཅིག་ལ་ལངས་བསྡད་ཡོད། དེ་ཅིག་ཞུ་ཡ་ཡིན། ད་ལངས་དགོས་པའི་གི་རྒྱུ་མཚན་དམིགས་ཡུལ་གཙོ་བོ་འགྲོ་འདི་གོང་ལ་འགྲེལ་བཤད་བརྒྱབ་པ་རེད། ད་ནང་བཞིན་གཅིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་1960ཕྱི་ཟླ་9པའི་གི་ཚེས་2ལ་དམངས་གཙོ་གསོལ་རས་གནང་ནས་ད་ནས་ཆར་ལོ་60ཡན་མ་འཁོར་འགྲོ་གི་ཡོད་རེད། རྒྱ་ནག་དམར་པོའི་གཞུང་གིས་བོད་བཙན་འཛུལ་བྱས་ནས་ལོ་70ཟིན་འགྲོ་བྱེད་ཀྱི་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་60ཕེབས་ཡོད་རེད། དེའི་གི་གནས་སྟངས་གཞི་བཞག་པ་དེ་འདྲ་གང་ལྟར་སོ་སོའི་གི་ངོས་ནས་ནུས་པ་གང་ཐུབ་ཐུབ་བཏོན་ཐུབ་ས་རེད། འགན་འཁྱེར་ཐུབ་ས་རེད་བསམ་ནས་ངས་སྤྱི་འཐུས་ལ་ལངས་བསྡད་ཡོད་ཞུ་ཡ་ཐུགས་རྗེ་ཆེ། ལྷག་པར་དུ་སྐད་ཡིག་རྒྱུན་འཛིན་བྱེད་མཁན་ལ་བོད་སྐད་ཡིག་སྒང་ལ་ཨ་ནི་ཤུགས་རྒྱབ་རེད། དེ་ད་ང་ཚོ་བོད་སྤྱིར་བཏང་མི་རིགས་སུ་འདྲ་ཞིག་ཡིན་ན་སོ་སོའི་སྐད་ཡིག་དེ་ད་སོ་སོ་གི་མི་རིགས་གཅིག་ཤི་གསོན་གྱི་རྩ་བ་འགྲོ་ཐུབ་ཀྱི་ཡོད། ད་དེ་འདི་ག་ས་ང་རང་ཚོ་བོད་ཀྱི་མི་རིགས་དེ་ད་ལྟ་ཡང་རྒྱ་ནག་དམར་པོའི་གཞུང་གིས་ཕ་ས་བཙན་འཕྲོག་བྱས་ནས་འཛམ་བུ་གླིང་ལ་སྲན་མ་གཏོར་བ་ནང་བཞིན་ཆགས་བསྡད་ཙང་ང་ཚོ་ངོ་བོ་བརླག་འགྲོ་ཡ་དེ་ངོ་བོ་བརླག་པའི་གི་ བརླག་པའི་གི་ཉེན་ཁ་ཐུག་བསྡད་དེ་ང་ཚོ་སྐད་ཡིག་སྒང་ཐུག་བསྡད་ཡོད་རེད་བསམ་འདུག་དེ་ཡིན་ཙང་ང་རང་གིས་ཨ་ནི་སྐད་ཡིག་རྒྱུན་འཛིན་བྱེད་ཡ་དང་ང་ཚོ་བོད་ཀྱི་གཞོན་སྐྱེས་མང་པོ་དང་སོན་རྩ་མང་པོ་ཅིག་སྐད་ཡིག་ལ་ཨ་ནི་ཤ་ཞེན་སླེབས་ཡ། སྐད་ཡིག་གི་སྒང་ལ་གོ་རྟོགས་བསྐྲུན་ཡ། བོད་སྐད་ཡིག་གི་སྒང་ནས་ཨ་ནི་དེ་གི་ད་བར་ཤ་ཞེན་དང་གོ་རྟོགས་བསྐྲུན་ཡ་དང་ཨ་ནི་ང་ཚོ་བོད་སྐད་ཡིག་རྒྱུན་འཛིན་བྱེད་ཡ་གི་ནུས་པ་གཏོང་ཐུབ་ཡ་དེ་དང་པོ་གཏོང་ཐུབ་ཀྱི་རེད་ལབ་ནས་དང་པོ་དེ་ཡིན། མ་འོངས་པ་ན་དེ་ཚོ་ར་བའི་ནང་ལོགས་ལ་ད་རེས་སོ་སོ་གི་རེ་བ་ཅིག་བརྒྱབ་ནས་གོམ་པ་ཅིག་སྤོ་དགོས་པ་དེ་གཙོ་བོ་དེ་ཆིག་སྒྲིལ་དང་རིག་གཞུང་། རྣམ་པ་ཚོ་ཚང་མ་གིས་མཁྱེན་གྱི་རེད། ང་ཚོ་འཐབ་རྩོད་པ་གི་སྤྱི་ཚོགས་ཅིག་ཆགས་བསྡད་པ་རེད། འཐབ་རྩོད་ཀྱི་ཐབས་ལམ་དང་འབྲེལ་མང་པོ་ཅིག་ཡོད་པ་རེད། དེ་ཚོ་ཚང་མ་གི་ལྟ་ས་བརྟེན་ས་དེ་གང་ལྟར་ན་ང་ཚོའི་ཆིག་སྒྲིལ་རེད། ཆིག་སྒྲིལ་མེད་པ་ཡིན་པ་ན་ང་ཚོ་སྤྱི་ཚོགས་ཅིག་ད་ཕར་ཞོག་སོང་། ང་ཚོ་ཁྱིམ་ཚང་ཅིག་ཡིན་པ་ཡིན་པ་ན་ཁྱིམ་ཚང་དེ་ལ་ཆིག་སྒྲིལ་མེད་ཚར་བའི་རྗེས་དུ་ལ་ཁ་ཐོར་གི་ཐུབ་ཏུ་འགྲོ་བ་མ་གཏོགས་ཁྱིམ་ཚང་དེ་གི་མེ་བཏང་ནས་ཇ་ཁོལ་ས་ཅིག་རྩ་ཡི་ཡོང་མ་རེད། མོ་ཚང་མ་ད་ཤེས་ཡ་ཅིག་དེ་རིང་ཁྱོད་རེད་དེ། ང་ཚོ་གི་སྤྱི་ཚོགས་འདི་ལ་དེ་རིང་སང་ཉིན་གང་ལ་གང་འཚམ་གྱི་ཨ་ནི་ཆིག་སྒྲིལ་དེ་ལ་ད་གོད་ཆག་ཅིག་བྱུང་ནས་ཡོད་པ་དེ་དཔེ་དེ་གསལ་པོ་རེད། ང་ཚོ་ནམ་རྒྱུན་བཤད་དགོས་པ་ནང་གི་དགྲ་མ་ཤེས་ན་ཕྱི་གི་དོན་མི་འགྲུབ་ཟེར་དགོས་པ་རེད། ང་རང་ཚོ་སྐྱབས་བཅོལ་བ་གི་ཕྲག་པ་འདི་ལ་ལྷུང་ཡ་གི་མི་རིགས་ཟིག་གི་ཤི་དང་གསོན། རྒྱལ་ཁབ་ཟིག་གི་ཆག་འཇིག་དེ་ང་ཚོ་གི་ཕྲག་པ་ཁུར་ཡོད་མཁན་གྱི་ཚོགས་པ་ཅིག་གིས་ཨ་ནི་ང་ཚོ་གི་ནང་ཁུལ་གྱི་ཆིག་སྒྲིལ་དེ་ལ་བདག་པོ་རྒྱག་མ་ཐུབ་པ་ཡིན་པ་ཡིན་ན་ང་ཚོ་ཕྱི་ལ་ཁ་ཁུར་ཟེར་དེ་སྟོང་བསམ་རང་རེད། བསླུ་བྲིད་རང་རེད། མགོ་སྐོར་རང་རེད། ཡོད་མ་རེད། ཁྱེད་རང་གི་ཐབ་ཀ་ཞིག་དེ་བཅག་ཐུབ་ཀྱི་ལབ་ན་ག་ལ་དགོས་རེད། ཁྱེད་རང་གི་ཁང་པ་ཞིག་ནང་ནང་འཛིང་གི་ལབ་ན་ག་ལ་དགོས་རེད། དེ་རིང་སོང་ཙང་དེ་རིང་སང་ཉིན་ང་ཚོའི་སྤྱི་ཚོགས་འདི་ལ་མང་ཅིག་བལྟས་ཡོང་དུས་གང་ལྟར་ང་ཚོའི་ཆིག་སྒྲིལ་ལ་ཨ་ནི་གང་ལ་གང་འཚམ་གྱི་གོད་ཆག་ཅིག་བྱུང་དགོས་པ་དེ་རྦད་དེ་གསལ་པོ་རེད། ད་ཡིན་པ་དེ་ང་ཚོ་རྒྱུ་དང་རྐྱེན་ག་རེ་གི་ཐོག་ནས་ད་ང་ཚོ་ཡོང་གི་འདུག་ཟེར་དུས་གང་ན་སྤྱིར་བཏང་གི་ད་རིམ་པ་མང་པོ་རེད། ཡིན་པ་དེ་རིང་གི་གཙོ་བོ་གཅིག་དེ་གང་ནས་ཡོང་གི་འདུག་ད་ང་ཚོ་གྲོས་ཚོགས་ར་བ་གི་ནང་ལ་འགྲིག་མེད་པ་ད་ཧ་ཅང་གི་གསལ་པོ་རེད། མི་མང་གི་ནང་ལོགས་ལ་ཉ་མ་བལྟས་ན། ཆུ་མ་བལྟས་ན་ཉ་མི་བལྟས་ནང་བཞིན་དུ་གཅིག་རང་བཞིན་གྱིས་ཁོ་བྱུང་གི་འདུག་རྩ་བའི་ད་ང་ཚོ་མི་མང་གི་ཆིག་སྒྲིལ་དེ་དཔེ་ཧ་ལས་པ་དང་པོ་ཧ་ལས་པ་བརྟན་པོ་རེད། རྒྱུན་པ་ཡིན་ན་གྲོས་ཚོགས་ར་བ་གི་ཚོགས་འདུ་དེ་ཚོགས་ཐེངས་རེ་རེ་དང་གྲོས་ཚོགས་ར་བ་གི་ནང་གི་ཚོགས་མི་རེ་ཟུང་གི་བཤད་ལུགས་རྣམ་པའི་ལ་བརྟེན་བཞག་སྟེ་ཨ་ནི་ང་ཚོ་སྤྱི་ཚོགས་ཀྱི་ནང་ལ་རང་བཞིན་གྱིས་ཁོ་རླུང་ཅིག་ཡོང་གི་འདུག་འདི་རིགས་ཀྱི་སྐབས་ཀྱི་རྩ་བ་དང་འགྲིག་གི་མི་འདུག་ད་རིམ་པ་གཉིས་པ་དེ་གང་ལྟར་ད་ང་ཚོ་མི་རིགས་གཅིག་གི་མཉམ་གྱི་འཕར་གྲངས་དེ་ཙམ་ན་མི་རིགས་དེ་གི་སྐད་དང་རིག་གཞུང་རེད། ད་སྤྱིར་བཏང་གི་སྐད་ཟེར་ན་ད་ཚང་མ་གི་དེ་མཁྱེན་གི་འདྲ། རིག་གཞུང་ཟེར་བ་དེ་ང་ཚོ་སྤྱི་ཚོགས་ཀྱི་དེ་ཙམ་ཧ་གོ་གི་མ་རེད། ང་ཚོའི་རིག་གཞུང་ཟེར་བ་དེ་ཁ་ནས་མ་ཎི་འདོན་འདོན་བྱ་དགོས་པ་རེད་མ་གཏོགས་པའི་དོན་དག་ངོ་མ་རིག་གཞུང་ཟེར་བ་ག་རེ་རེད། ང་ཚོ་བོད་ཀྱི་རིག་གཞུང་དེ་ག་རེ་རེད་ལབ་པ་ནི་དེ་ལ་ལན་རྒྱག་ཐུབ་མཁན་ཞིག་མང་པོ་ཡོད་མ་རེད། ད་ཡོད་མེད་ལ་མ་བལྟས་པ་ཅིག་ང་ཚོའི་ཆིག་སྒྲིལ་གྱི་གཉིས་པ་ངོ་དེ་ལ་ག་རེ་ཅིག་དང་ད་ང་ཚོའི་རིག་གཞུང་དེ། སྐད་ཡིག་དེ། ཨ་ནི་སོ་སོ་སྲོག་བཞིན་དུ་ད་ཤེས་དགོས་པ་རེད། མི་རིགས་གཅིག་ག་ཚོད་ཕམ་ཉེས་སུ་སོང་པ་ཡིན་པ་ན་དེ་གི་ལག་ནས་སོ་སོ་གི་སྐད་ཡིག་དེ་མ་ཁུར་བ་ཡིན་ན། མི་རིགས་ནུབ་ཉི་མ་གཅིག་ལ་ལངས་ཐུབ་ཀྱི་ཡིན་པ་དེ་འཛམ་བུ་གླིང་གི་ང་ཚོ་ད་བདེན་དཔང་ར་སྤྲོད་བྱེད་ཡོང་དགོས། འཛམ་བུ་གླིང་ལས་ལས་ནུས་པ་མཉམ་དུ་སྤུངས། ལས་དོན་ག་རེ་བྱེད་པའི་མི་ལས་ལས་གཅིག་སྒྲིལ་གྱི་ངོ་བོ་དེ་ནས་ང་ཚོ་ལས་དོན་བྱེད་ཐུབ་ཀྱི་རེད། ནུས་པ་མཉམ་དུ་སྤུངས་པའི་མི་ན་ང་ཚོ་ལས་ཀ་ག་རེ་ཡིན་ལས་སྒྲུབ་ཐུབ་ཀྱི་རེད། དེ་འདྲ་སོང་བ་ལ་ང་རང་ཚོའི་གི་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་ག་རེ་བྱེད་མིན་པའི་མི་ལས་ལས་བཅའ་ཁྲིམས་རིན་པོ་ཆེ་གོང་དུ་བཀུར། ཨ་ནི་ལས་དོན་ག་རེ་བྱེད་མིན་པའི་ནས་ནུས་པ་མཉམ་དུ་སྤུངས། སོ་སོའི་གི་ལྟ་བ་ལངས་ཕྱོགས་ག་རེ་ཡིན་པའི་ནས་གནད་དོན་འདི་ལ་ཡོད་ར་སོ་སོའི་འགྲིག་འགྲོ་གི་རེད་བྱེད་ཆོག་གི་ཡོད་རེད། ཡིན་པའི་ནས་ལས་དོན་ག་རེ་རྩོམ་མིན་པའི་ནས་ལས་ང་ཚོ་ནུས་པ་མཉམ་དུ་སྤུངས་ནས་འགྲོ་དགོས་དེ་དཔེ་མ་སྲིད་པའི་གལ་ཆེན་པོ་ཆགས་བསྡད་ཤག་འདི་ཞུ་ཡ་ཡིན། ནི་མིང་གཞན་མ་ག་ལ་ན་ཁྲིམས་བཟོ་ལྷན་ཁང་ལ་ཡོད་རེད། དམངས་གཙོའི་ནང་ལ་ནི་ཁྲིམས་ཀྱི་rule of law རེད། ཁྲིམས་ཀྱི་དབང་འཛིན་བྱེད་ཐུབ་པ་ཡིན་ན་དམངས་གཙོ་ཡང་དག་པ་བརྩི་དགོས་རེད། གལ་སྲིད་ཁྲིམས་ཀྱི་དབང་འཛིན་ཡང་དག་པ་ཞིག་མེད་པ་ཡིན་ན་དམངས་གཙོ་བརྩི་གི་ཡོད་མ། རྒྱ་ནག་གི་དམངས་གཙོ་མང་པོ་ལབ་དགོས། ཁྱེད་རང་ཉམས་ལེན་པ་ཧ་གོ་ར། ང་ཚོ་དམངས་གཙོ་ཡིན་ལབ་དགོས་རེད། དམངས་གཙོ་ཡང་དག་པ་རེད་མ་རེད་ལབ་ན་ཁྲིམས་ཀྱི་དབང་འཛིན་ཡིན་མིན་དང་མི་མང་གི་འཛུལ་ཞུགས་ཡིན་མིན་དེ་གནད་འགག་ཆེན་པོ་ཆགས་ཀྱི་རེད། གཉིས་པ་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་དམ་བཅའ་དེ་ནི་ད་མཛད་རྗེས་ཆེ་ཆུང་མང་པོ་ཅིག་ནང་ལ་འཛམ་གླིང་གི་རྒྱལ་སྤྱིའི་མི་མང་མང་པོ་ཅིག་གིས་ནི་ཆེས་ཡིད་སྨོན་སྐྱེ་དགོས་ས་རྒྱལ་བ་རིན་པོ་ཆེ་གིས་ནི་མི་མང་ལ་མར་གསོལ་རས་གནང་རྒྱུ་དེ་རེད། ཁ་ནས་རྒྱལ་ཁབ་ཀྱི་འགོ་ཁྲིད་མང་པོ་ཅིག་power struggle སོ་སོ་ཡི་ད་འཐབ་རྩོད་དགོས་རེད། ག་རེ་ཡིན་ན་བྱེད་དགོས་རེད། དེ་འདྲའི་མ་སོང་ཙང་ང་ཡིན་ན་ཁྲིམས་སྦྱངས་བསྡད་ཡིན་པ་སོང་ཙང་། ངས་ནི་སྤྱི་འཐུས་ལྷན་ཚོགས་ཀྱི་ང་ཚོ་གི་བཅའ་ཁྲིམས་དང་སྤྱི་འཐུས་ལྷན་ཚོགས་ཀྱི་དེ་ལ་ནི་ལེགས་བཅོས་གཏང་དགོས་འགྱུར་བ་གཏོང་དགོས་མང་པོ་ཞིག་ངས་ཀྱི་འབོད་སྒྲ་ཅན་ནང་ནི་ཁྲིམས་ལུགས་དབང་ཚད་ལེགས་སྤེལ་ལ་ཡོད་དེ་ངས་གནད་འགག་ཆེན་པོ་མཐོང་དགོས། ང་ཚོ་དམངས་གཙོ་ཡང་དག་པ་ཆགས་དགོས་ན་ཁྲིམས་ལུགས་ཀྱི་དབང་འཛིན་ཡག་པོ་ཆགས་ནས་དམངས་གཙོ་ཡང་དག་པ་ཆགས་ཀྱི་དེ་རེད། སྤྱི་འཐུས་ལྷན་ཚོགས་ཀྱི་འགན་ནི་འགན་གཉིས་པ་དེ་ག་ལ་ན་ནི་ང་ཚོ་opposite party རང་ཉིད་ཀྱི་ཐོག་ནས་བྱེད་དགོས་པ་རེད་ད། ག་ནི་རྒྱ་གར་ཡིན་པ་ཡིན་ན་ད་ལྟ་BJP་ཀོང་གྷི་རེ་སི་ཤུགས་ཆེན་པོ་རེད། ཨ་ནི་དེ་ཡི་གི་གཅིག་འཛིན་སྐྱོང་བྱེད་དགོས། གཅིག་གི་སྟངས་འཛིན་བྱེད་དགོས་ད། check and balance ལབ་ར། ཨ་ནི་ང་ཚོ་ཡོད། དེ་བྱེད་མ་ཐུབ་པ་ཡིན་ན་ཨ་ནི་ ང་ཚོ་གི་དམངས་གཙོ་དེ་རང་བཞིན་ཁོ་རང་ཉེན་ཁ་ཆགས་པ་རེད། དེའི་ཐོག་ལ་ང་རང་ཅིག་བྱས་ཆགས་ཡོད། དེ་ནི་འཛིན་སྐྱོང་གི་ནང་ལོགས་ལ་ནི་ཏང་དཔལ་འབྱོར་གྱི་ད་ང་ཚོ་གི་དངུལ་གྱི་མ་བཀའ་འཁྲོལ་གནང་ཡ་རེད། དཔལ་འབྱོར་འགྲོ་སོང་ག་ནས་ག་ནས་བཏང་ཡིན་མིན་དེའི་གི་ཐོག་ལ་ང་ཚོ་གི་དྲི་བ་དྲིས་ལན་ཅིག་དགོས་ཡ་ཡོད་ར། དྲང་པོ་དྲང་བཞག་ཞིག་དགོས་ཡ་དེ་གནད་འགག་ཆེན་པོ་འདུག་ལྷག་པར་དུ་བོད་པའི་གི་ནང་ལོགས་ལ་ད་དམངས་གཙོ་ཡང་དག་པ་རྒྱལ་བ་རིན་པོ་ཆེ་དངོས་གནས་དྲང་གནས་ང་ཚོ་བརྟན་བཞུགས་ཕུལ་བ་ལ་ལྷག་ཅིག་དམངས་གཙོ་དེ་ཡང་དག་པ་ཁྲིམས་ལུགས་དབང་འཛིན་ཡང་དག་པ་ཆགས་ཡོད་ན་འཛམ་གླིང་གི་ནང་ལོགས་ལ་ང་ཚོ་གི་དེ་དམངས་གཙོ་ཡང་དག་པ་ཅིག་ལ་ང་ཚོ་རང་བཞིན་ཁོ་རང་དམངས་གཙོ་ལ་དགའ་མཁན་རྒྱལ་ཁབ་མང་པོ་ཅིག་ང་ཚོ་གི་གྲོགས་པོ་རང་བཞིན་ཤར་འགྲོ་གི་རེད། དེའི་ཐོག་ལ་ད་ང་ཚོ་rule of law ཁྲིམས་ལུགས་དབང་འཛིན་ཡོང་ཡ་ཅིག་ལ་ང་རང་ངོས་ནས་ད་ལྟ་བར་ཁྲིམས་སྦྱངས་ཡོད། ག་ལ་གང་འཚམ་ང་རང་ཧ་གོ་ཡོད། དེའི་སྐོར་ལ་ང་རང་གི་ནུས་པ་གསར་བ་ཞིག་གཏོང་ཐུབ་ཡ་ཡོད། ང་རང་གི་ནི་ཡུལ་བ་ཅིག་ལ་དེའི་སྐོར་བྱེད་ཡ་ཡོད། དེ་ཅག་ང་རང་གི་ནི་དམ་བཅའ་བརྟན་པོ་ཡོད་ལ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཕྱིས་སུ་དགྲ་བོ་རྒྱ་དམར་གྱིས་རང་བཙན་བཙན་འཕྲོག་བྱས་བྱས་ནས་ང་ཚོ་ད་ལྟ་རང་བཙན་ཤོར་བསྡད་པའི་གནས་སྟངས་ཆགས་བསྡད་ཡོད་རེད། ཡིན་ན་ཡང་ང་ཚོ་གི་དུས་ཀྱི་འགྱུར་བ་འགྲོ་གི་རེད་ལ། ཆབ་སྲིད་ཀྱི་འགྱུར་བ་འགྲོ་གི་རེད། མི་གི་འགྱུར་བ་འགྲོ་གི་རེད། གཙོ་ཆེ་ཤོས་དེ་སོ་སོ་གི་སེམས་པ་དེ་འགྱུར་བ་ཐེབས་ཡ་ཡོད་མ་རེད་བསམ་གི་འདུག་སོ་སོ་གི་ལངས་ཕྱོགས་གང་ལ་གང་ཡོད་པ་དེ་བརྟན་པོ་གནས་ཐུབ་ན་ཉི་མ་གཅིག་ཁོ་བདེན་པའི་རྒྱལ་ཁ་ཅིག་ཐོབ་གི་རེད་བསམ་པ་ང་རང་གི་གཙོ་བོ་སོ་སོ་གི་ཡིད་ཆེས་དེ་འདྲ་ཡོད་པའི་ཐོག་ནས། ད་སྤྱིར་བཏང་གི་གྲོས་ཚོགས་ར་བའི་ནང་ལ་གཙོ་ཆེ་ཤོས་དེ་བཅའ་ཁྲིམས་གོང་དུ་བཀུར་ཡ་རེད། བཅའ་ཁྲིམས་གོང་དུ་བཀུར་བའི་ཐོག་ནས་སོ་སོ་གི་རྣམ་དཔྱོད་རེད། སོ་སོ་གི་ཤེས་འཇོན་གྱི་ཐོག་ནས་ཨ་ནི་སྤྱིར་བཏང་གི་བོད་ནང་ཡོད་པའི་བོད་མི་རྣམ་པ་གི་དཀའ་སྡུག་བགྲོ་གླེང་བྱས་རེད། དེ་ནང་བཞིན་རྒྱ་གར་བཙན་བྱོལ་ནང་ཡོད་པའི་བོད་མི་རྣམ་པའི་བདེ་སྡུག་རེད། སྒྲིག་འཛུགས་སྲ་བརྟན་ཡོང་ཡག་གི་ཆེད་དུ་ཨ་ནི་ང་ཚོ་གི་དཔལ་འབྱོར་གྱི་ཐོག་ནས་རེད། ཤེས་ཡོན་གྱི་ཐོག་ནས་རེད། ཨ་ནི་འཕྲོད་བསྟེན་གྱི་ཐོག་ནས་རེད། གང་ཅིའི་གི་ཐོག་ནས་སོ་སོ་ནམ་ཞག་རྒྱུན་གཏན་ནས་སྤྱི་ཚོགས་ནང་འགྲོ་ནས་དཀའ་ངལ་ག་རེ་རེད་ཤག་ནམ་ཞག་རྒྱུན་གཏན་ནས་ང་ཚོ་གི་སྤྱི་ཚོགས་དང་མི་མང་དང་འབྲེལ་བ་བྱེད་པའི་ཐོག་ནས། ཁ་ཤས་ཅིག་གིས་དེང་སང་ག་ལབ་དགོས་ཟེར་ན། ང་ཚོ་གྲོས་ཚོགས་དེ་སྤྱི་འཐུས་དེ་དཔེ་སྐྱིད་པོ་རེད་ཤག་གྲོས་ཚོགས་ཐེངས་མ་གཉིས་ཚོགས་ཁ་བདེ་བོ་བཤད་ཨ་ནི་འགྲིག་འདུག་ལབ་ཀྱི་འདུག་དེ་ཧ་ཅང་གི་ནོར་འཁྲུལ་ཆེན་པོ་ཅིག་རེད་བསམ་གྱི་འདུག་སྤྱི་འཐུས་ཟེར་མཁན་དེ་ལ་ཧ་ཅང་གི་འགན་ཆེན་པོ་ཅིག་དང་ལས་ཀ་ལས་པ་ན་ཧ་ཅང་གི་གྲུབ་འབྲས་ཆེན་པོ་ཐོབ་པའི་གི་ང་རང་གི་ཡིད་ཆེས་བྱེད་ཀྱི་ཡོད། དེ་འདྲའི་ཆ་ནས་སྤྱིར་བཏང་གི་ང་ཚོ་ཚང་མས་འཐབ་རྩོད་པའི་ངོ་བོ་གི་ཐོག་ནས་འགྲོ་ཐུབ་པ་ཡིན་ན་བོད་ང་ཚོ་ནུས་པ་ཐོན་གྱི་རེད་བསམ་གྱི་འདུག་སྤྱིར་བཏང་གི་དམངས་གཙོ་གི་འགྲོ་ལུགས་ཀྱི་ནང་ལ་བསམ་ཚུལ་གཅིག་གྱུར་ལས་དེ་ཡོང་ཡ་དཔེ་དཀའ་ལས་ཁག་པོ་རེད། བསམ་ཚུལ་མ་མཐུན་པ་ལས་དེ་ཁོ་དམངས་གཙོ་གི་རང་བཞིན་དང་ཁོ་གི་ཡོན་ཏན་ཆགས་དགོས་རེད། བསམ་ཚུལ་གཅིག་གྱུར་ཆགས་པ་ཡིན་ན་དམངས་གཙོ་ཡང་དག་པ་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ང་ཚོ་ཚང་མ་འཐབ་རྩོད་པའི་ངོ་བོའི་ཐོག་ནས་བསམ་ཚུལ་མི་མཐུན་པ་ཡོད་པ་ཡིན་ན་ཡང་ས་གནས་མ་འདྲ་བ་ཡིན་པ་ཡིན་ན་ཡང་བོད་གནད་དོན་ལ་ཐུག་དུས་གནད་འགག་ལ་ཐུག་དུས་སྐབས་སུ་ང་ཚོ་ཚང་མ་མི་རིགས་གཅིག་པ་ཡིན་པ་དང་རྩ་དོན་གཅིག་པ་ཡིན་པ་དང་སྤྱི་འཐུས་གཅིག་པ་ཡིན་པ་དང་བླ་མ་གཅིག་གི་སློབ་མ་ཡིན་པའི་ཐོག་ནས་ང་ཚོ་གི་ཡར་མདུན་སྐྱོད་བྱེད་ཐུབ་ན་ཏན་ཏན་གཅིག་སྒྲིལ་ཡོང་གི་རེད་ལ་བོད་ཀྱི་བདེན་མཐའ་གསལ་ཐུབ་བསམ་གྱི་ཡོད། ཐུགས་རྗེ་གནང་། སྤྱི་འཐུས་ལྷན་ཚོགས་འགྲོ་ན་སྒྲིག་འཛུགས་ཀྱི་ཆ་ཤས་རེད་པ། ད་དེ་ལ་གཙོ་བོ་དེ་ཁྲིམས་བཟོ་ལྷན་ཁང་ཡིན་དུས་དེ་ནང་ལོགས་ཀྱི་ཆ་ཤས་ལེན་མཁན་གྱི་དེ་ལས་ཀ་བྱེད་ཕྱོགས་སྐོར་དེ་སྐད་བཤད་ཡོད་ས་རེད། ད་ངའི་ངོས་ནས་ག་རེ་མཐོང་སོང་ལབ་ན། ང་ཚོ་ད་ལྟ་སྤྱི་འཐུས་ཀྱི་ནང་ལོགས་ལ་ད་གྲོས་ཚོགས་འཐུས་མི་དེ་ད་སྤྱི་འཐུས་ལྷན་ཚོགས་ཀྱི་ཆ་ཤས་ཆགས་བསྡད་འདུག་རེད་པ། ད་ལྟ་བཙན་བྱོལ་ནང་དཀའ་ངལ་གཅིག་ག་རེ་འདུག་ལབ་ན། སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ད་ང་ཚོ་ད་འོས་གཞི་ནང་ལ་ཆ་ཤས་ལེན་མཁན་ཡིན་ན་རེད། ད་སྔོན་མ་ད་འཁོད་བསྡད་ཡོད་ན་རེད། གང་ལྟར་དཀའ་ངལ་ཆེ་ཤོས་དེ་ག་རེ་འགྱུར་བ་ཆེ་ཤོས་དེ་ག་རེ་རེད་འདུག་ལབ་ན། ད་སོ་སོ་གི་འོས་ཐོབ་ས་གི་ཁོངས་རེད་པ། འདི་གི་མི་གི་བསམ་ཕྱོགས་མཐུན་ཕྱོགས་དང་འདི་ལ་ད་ཅིག་གང་ལྟར་བསྟུན་བྱས་ནས་ཨ་ནི་གང་ལ་སླེབས་དུས་རེད་པ། ད་ཅིག་གི་བོད་ཀྱི་གནད་དོན་འདི་དང་པོ་བཞག་ནས་ཨ་ནི་ཅིག་ཆ་ཤས་ད་ཅིག་གང་ལྟར་ཆོལ་ཁ་ག་རེ་སླེབས་ཡོང་ནས་གང་ལ་སླེབས་ན་བོད་མི་སྐུ་ཚབ་རེད་པ། ད་བོད་མི་ད་ང་ཚོ་ཆོལ་ཁ་ཅིག་སྐུ་ཚབ་ཆགས་དགོས་པ་རེད། ད་གང་ལྟར་བྱས་ཙང་གང་ལ་སླེབས་དུས་ཨ་ནི་ནང་ལོགས་ཀྱི་ཆ་ཤས་ལེན་སྟངས་དེ་ཚོ་མང་ཆེ་ཅིག་ཨ་ནི་སོ་སོ་གི་འོས་ཁོངས་འདི་གི་ད་ཅིག་བྱེད་སྟངས་དང་བསམ་བློ་བསམ་ཕྱོགས་འདི་ལ་བསྟུན་ནས་ཨ་ནི་འདི་གི་འོས་ཐོབ་ཡ་དང་འདི་གི་ཐོག་ནས་སོ་སོ་རྐུབ་བཀྱག་གནས་ཡ་དང་འདི་འདྲ་ཙམ་ཅིག་ལ་འབད་བརྩོན་བྱེད་སྡོད་རྒྱུ་འདི་ཤུགས་ཆེན་པོ་མཐོང་གི་འདུག་རེད་པ། འདི་ཡིན་དུས་འདི་གི་གཅིག་ནི་སོ་སོ་ལ་རྐུབ་བཀྱག་ཐོབ་ཀྱི་ཡོད་རེད། དེ་ནི་སྤྱི་ཚོགས་ལ་དངོས་གནས་ཕན་ཐོགས་ཀྱི་མེད་པ་བཟོ་འདྲ་ཞིག་འདུག་རེད་པ། དམིགས་བསལ་གྱི་མཚམས་མཚམས་སྐད་ཆ་གཅིག་ད་ཁ་ཕྱོགས་དེ་འོས་ཤོག་ད་འོས་ཐོབ་དགོས་ཀྱི་འདུག་དེ་ཁ་ཕྱོགས་དེ་གཅིག་སྤྱི་ཚོགས་ནང་བསྟུན་བྱས་ནས་ཨ་ནི་མཚམས་མཚམས་སྐད་ཆ་དེ་ཚོ་གཅིག་སྤྱི་འཐུས་ལྷན་ཚོགས་ནང་ལོགས་ཆ་ཤས་ལེན་དགོས། ཁྲིམས་སྒྲིག་གཞི་དང་བསྒྱུར་བཅོས་དང་ག་རེ་ཅིག་ཆ་ཤས་ལེན་དགོས་ནས། སྐད་ཆ་དེ་སྤྱི་ཚོགས་ནང་སོ་སོ་རྟོགས་བྱས་ནས་སོ་སོ་གི་དངོས་ཡོད་ཆ་རྒྱུས་ཡོད་པའི་ཐོག་ནས་བཤད། དེ་ལ་ཚབ་ཏུ་མཚམས་མཚམས་ཡང་ཅིག་སྐད་ཆ་བར་ད་ལམ་ཁ་གི་སྐད་ཆ་དེ་འདྲ་སྒྲོག་བྱས་ནས་ནི་གཅིག་གོ་སོང་དང་གཉིས་གོ་སོང་དང་ཟེར་ན་སྤྱི་ཚོགས་ནང་བརྡབ་གསིག་ཆེན་པོ་འགྲོ་གི་འདུག་དེ་ཐོག་ནས་སྤྱི་འཐུས་ཀྱི་འོས་མི་དང་ད་ག་འདྲ་ཕ་ཡི་སྐུ་ཚབ་ལེན་མཁན་དེ་ཚོ་གི་འགྱུར་བ་ཆེན་པོ་དེ་དེ་ནས་དགོས་ཀྱི་འདུག་བསམ་གྱི་འདུག་ཆ་ཤས་ལེན་སྟངས་ཐོག་ལགས་སོ། ཐུགས་རྗེ་གནང་། བོད་པའི་ཆབ་སྲིད་འདི་ད་གང་ལྟར་བོད་པ་གི་བློས་མ་གཏོང་བར་དུ་བོད་པ་གི་འཐབ་རྩོད་བྱེད་པའི་ཉིན་འདི་ལ་བོད་པའི་འཐབ་རྩོད་འདི་རྫོགས་ཀྱི་མ་རེད་ལ། བོད་པའི་འཐབ་རྩོད་བྱེད་ཀྱི་རེད་མ་རེད་ཟེར་ནས་སྤྱིར་བཏང་བོད་ནང་གི་གནས་ཚུལ་དང་ཁ་ཐུག་འབྲེལ་བ་ཆགས་འདུག་གལ་སྲིད་འཛམ་གླིང་ཡུལ་གྲུ་ག་བ་ཅིག་ན་འདྲ་འདི་ལ་མཉམ་ལས་དང་བཤུ་གཞོག་བྱེད་དགོས་ན་འདི་ལ་སུ་འགྲིག་གི་འདུག་ཨ་ནི་འཐབ་རྩོད་ཟེར་གྱི་ཡོད་མ་རེད་ཟེར་ཅིག་ཡོང་གི་མ་རེད་པ། དེ་འདུག་འཐབ་རྩོད་འདི་གནས་ཀྱི་རེད་བསམ་གྱི་འདུག་རེ་བ་ཙམ་མ་ཡིན་པར་སོ་སོའི་སེམས་བློ་ཐོག་ནས་100%ང་རང་ཐོབ་ཀྱི་རེད་བསམ་པ་ཡིད་ཆེས་བརྟན་པོ་འདི་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། སོ་སོ་གི་ག་བ་གནས་བསྡད་པ་དེ་ལ་ཆབ་སྲིད་དང་གནས་སྟངས་ལ་འགྱུར་བ་ལ་མ་ལྟོས་པར་སོ་སོ་གི་རེ་བ་དེ་ལ་སོ་སོ་གི་ཡིད་ཆེས་དེ་ལ་ཡིད་ཆེས་བརྟན་པོ་ཡོད་པའི་གནས་ཐུབ་པ་ཡིན་ན། ཏན་ཏན་གྲུབ་འབྲས་ཅིག་ཐོན་གྱི་རེད་བསམ་པ་སོ་སོ་ཡིད་ཆེས་ཡོད། མཐའ་མ་དམིགས་བསལ་གྱི་གྲོས་མོལ་གྱི་ཐོག་ནས་ང་ཚོས་བདེན་མཐའ་སེལ་ཐུབ་ཀྱི་རེད་ཡིད་ཆེས་ཡོད་ལབ་དེ། སྤྱིར་བཏང་གི་ད་ཕྱི་ལོ་1080ལོ་ནས་བཟུང་ནས་གྲོས་མོལ་རིམ་པ་ཁག་གཉིས་ཕྱིན་པ་རེད། དེ་གི་ནང་ལ་ཡིན་ནའི་ང་ཚོ་གི་གྲོས་མོལ་ང་ཚོ་ངོས་ནས་ཅིག་ཐབས་ཤེས་གང་ཐུབ་ཅི་ཐུབ་ག་ཚོད་བབས་ཐུབ་ཡས་ཀྱི་ས་ལ་མར་བབས་བྱས་ནས་ག་ཚོད་ཀྱི་དཔེ་ལས་བཤད་ཐུབ་ཡས་ཀྱི་བཤད་ཡོད་རེད་དེ། ཡིན་ན་ཡང་ཕར་ཕྱོགས་ཀྱི་ངོས་ནས་ང་ཚོ་མཉམ་དུ་གྲོས་འགྲིག་ཡས་ཀྱི་ཀུན་སློང་དེ་ཡོད་རེད་དམ་མ་རེད། འདི་ལ་རག་ལས་ཏེ་ད་ལྟ་བར་དུ་འདས་པའི་ཉམས་མྱོང་ནང་ལ་ང་ཚོ་ལྟ་བ་ཡིན་ན་ཕར་ཕྱོགས་ངོས་ནས་དངོས་གནས་དྲང་གནས་ཀྱི་གྲོས་མོལ་འགྲིག་ཡས་ཀྱི་ཀུན་སློང་དེ་ཡོད་པ་ཡིན་ན། གཅིག་དུས་ཚོད་ངོས་ནས་སོ་སོ་གིས་འབད་བརྩོན་བྱས་ན་འགྲིག་གི་ཡོད་རེད། དེ་ཀུན་སློང་ཁོ་རང་རང་བཞིན་མེད་པ་ཡིན་ན་ང་ཚོས་ག་ཚོད་ཅིག་གིས་འབད་བརྩོན་བྱས་པ་ཡིན་ན་ཁོ་དུས་ཚོད་ཕར་འགྱངས་བསྡད་ཡ་དང་ཁོ་མགོ་གཡོག་བསྡད་ཡ་མ་གཏོགས་པའི་དེ་མི་འདུག་སོ་སོའི་ངོས་ནས་ང་ཚོ་གི་ངོས་ནས་ད་འཛམ་གླིང་རྒྱལ་སྤྱི་གི་ནང་ལ་རྒྱབ་སྐྱོར་འཚོལ་ཐུབ་ཡ་ག་ཚོད་ཀྱི་གནོན་ཤུགས་སྤྲད་ཐུབ་པའི་འབད་བརྩོན་བྱེད་དགོས། ད་གནོན་ཤུགས་ག་ཚོད་སྤྲད་ཐུབ་ན་དེ་རང་བཞིན་གྱིས་ཕར་ཕྱོགས་ནས་རང་བཞིན་གྱིས་ལམ་ཁ་ཅིག་ཐོན་གྱི་རེད་བ། དེ་མ་ཡིན་པ་དེ་ང་ཚོ་གི་འཛམ་གླིང་རྒྱལ་སྤྱིའི་ནང་ལ་ཚང་མས་མཉམ་རུབ་ཀྱི་ཐོག་ནས་ལས་འགུལ་སྤེལ་ཐུབ་ཡ། དེ་ནང་བཞིན་གྱི་ང་ཚོས་འཛམ་གླིང་ནང་ལ་དྲིལ་བསྒྲགས་བྱེད་ཐུབ་ཡ། ད་འདི་གནད་འགག་ཆེ་ཤོས་ཆགས་པ་རེད། ལས་འགུལ་སྤེལ་བ་ཡིན་ན་ང་ཚོ་གི་ཚོགས་པ་སྐྱིད་སྡུག་རང་བཙན་ཅན་གྱི་ཚོགས་པ་དང་དེ་ནང་བཞིན་ཚོགས་པ་མང་པོ་ཚང་མ་གིས་མཉམ་རུབ་ཀྱི་ཐོག་ནས་འཆར་གཞི་ལྡན་པའི་ཐོག་ནས་སྒྲིག་གཞི་ལས་འགུལ་སྤེལ་ཐུབ་པ་ཡིན་ན་ཏན་ཏན་ནུས་པ་གཅིག་ཐོན་གྱི་རེད་ལ། གཙོ་ཆེ་ཤོས་དེ་འཛམ་གླིང་རྒྱལ་སྤྱིའི་ནང་ལ་རྒྱབ་སྐྱོར་གང་མང་མང་ཐོབ་པའི་ང་ཚོ་གི་གཙོ་ཆེ་ཤོས་ཐབས་ལམ་གཅིག་དེ་ཉིད་དུ་མཐོང་གི་ཡོད་ཟེར་ན། ང་རང་ལོ་ཡིན་པའི་ནང་ནས་100%བོད་རང་བཙན་ཐོབ་ནས་ཨ་ནི་བོད་ལ་ལོག་ནས་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14ཆེན་པོ་ཕོ་བྲང་པོ་ཏཱ་ལ་ལ་གདན་འདྲེན་ཞུས་ནས་བོད་རྒྱལ་དར་དེ་ཡར་ཨ་ནི་བཀྲོངས་ཡག་གི་དུས་ཚོད་ཅིག་ཤར་གི་རེད་བསམ། 100%ཡིད་ཆེས་ཡོད་མྱོང་མེད་ཅིང་། ག་རེ་བྱས་ནས་ལབ་ཡོད་མེད་ན། ང་ཚོ་ཡི་གི་འཚེ་མེད་ཞི་བའི་གི་ཐབས་ལམ་འདིའི་ཐོག་ནས་རྒྱ་གར་ཡང་ལོ་200ལྷག་ཙམ་གི་ནི་མཐའ་མ་རྒྱ་གར་ལ་ནི་རང་བཙན་ཐོབ་ཡོད་རེད། ཨ་ཧྥེ་རི་ཀ་ད་ལྟ་ཨ་ནི་མ་སི་ན་ཌ་ལ་གཙོས་པའི་འཐབ་རྩོད་འདིའི་ཐོག་ལ་འཚེ་མེད་ཞི་བའི་གི་འཐབ་རྩོད་ཀྱི་ཐོག་ནས་ཁོ་ཚོས་ཨ་ནི་ཁོ་ཚོ་རང་དབང་ཐོབ་ཡོད་རེད། ད་ལྟའི་གི་འཛམ་གླིང་གི་ལོ་རྒྱུས་ལྟ་བ་ཡོད་པ་དང་ང་ཚོ་གི་100%ཨ་ནི་བོད་བདེན་མཐའ་གསལ་ཡ་གི་ཨ་ནི་ཐབས་ལམ་ཅིག་ཡོད་ལ་སོ་སོ་100%ཡིད་ཆེས་དེ་སྐོར་བློས་གཏོང་བྱེད་ཡ་སོ་སོ་ད་ལྟ་བར་ལ་ཅིག་མ་འོངས་པ་དེ་སྐོར་ལ་སོ་སོ་གི་དུས་ཚོད་དང་ཨ་ནི་སོ་སོ་གི་ག་རེ་ཡོད་ན་དེར་བློས་གཏོང་བྱེད་ཡ་གི་འཆར་གཞི་ཡོད་ཟེར་བའི་ཀྱི། འདིའི་གི་བརྒྱུད་རིམ་འདིའི་ནང་ལྟ་བ་ཡིན་པས་ན། ཨ་ནི་དབུ་མའི་ལམ་གྱི་ཨ་ནི་སྲིད་བྱུས་འདྲ་བོ་ཡང་སོ་སོ་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་ཆེན་པོ་བཞེས་དང་ནི། གྲོས་ཚོགས་ཀྱི་གཏན་ཐོག་ཇི་ལྟར་གུས་བརྩི་བྱེད་ཀྱི་མ་འོངས་པ་ག་ཚོད་སྐྱིད་པོ་གནས་ཚུལ་ཆགས་སོང་ཅི་རེད་ཅེས་བགྲོ་གླེང་བྱེད་ཡ་དེའི་ཁྱབ་བསྒྲགས་བྱེད་པ་སོ་སོ་ཚང་མ་ནི་བྱེད་ཡ་ད་ལྟ་ཀུན་སློང་ཡོད། ཡིན་ན་ཡང་སོ་སོ་གི་ལྟ་བ་དེ་རང་བཙན་ཡིན། བོད་རང་བཙན་གྱི་མ་ཐོབ་པ་ན་དགྲ་བོ་རྒྱ་ནག་མཉམ་པོར་བསྡད་ཡ་ཆ། སོ་སོ་ཡིན་ན་ཡོད་ཉན་གྱི་མེད་དྲང་པོ་ཡིན་ག་རེ་བྱས་ལབ་ཡིན་ན། སོ་སོ་ཡི་ཕ་མེས་ཡང་མང་པོ་རྒྱ་མིས་བཀྲོངས་སོང་། ད་ལྟ་2008ནས་ད་ལྟ་བར་ཕ་མ་འབྲེལ་བ་མེད་དྲང་པོ་ཡིན་ན། དེ་འདྲའི་གི་སོ་སོ་གི་ཉམས་མྱོང་དང་ཚོར་བ་དེ་ཡིན་ན་དགྲ་བོ་རྒྱ་ནག་ལ་ཡིད་ཆེས་ཡིན་ཟེར་གྱི་མེད། ཡིན་ན་རྒྱལ་བ་རིན་པོ་ཆེ་གསུངས་པ་ནང་བཞིན་ང་ཚོ་གྲོས་མོལ་ལམ་གྱི་ཐོག་ནས་ཨ་ནི་གནད་འགག་ག་རེ་སྐད་ཆ་བཤད་ནས་ང་ཚོ་བོད་རྒྱ་ཞི་མོལ་བྱེད་པ་དེ་གནད་འགག་ཆེན་པོ་རེད་བསམ་གྱི་རེད། དེའི་ནང་ལོགས་ལ་གྲོས་མོལ་གྱི་བརྒྱུད་རིམ་དེ་ན་བོད་རང་བཙན་ལྟ་བ་དགོས་ཡ་དེ་གལ་ཆེན་པོ་ཞིག་རེད། དབུ་མའི་ལམ་གྱི་གཅིག་པུ་མེད་བོད་རང་བཙན་ལྟ་བ་ཕྱོགས་གཉིས་ཡོད་པས་ན་དེའི་དཀྱིལ་མ་དེ་འགྲོ་ཐུབ་པའི་གི་ལ་རང་བཙན་ཐོག་ནས་ལས་འགུལ་སྤེལ་ཡ་ཅིག་རེད། འཛམ་གླིང་གི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། འཛམ། ལ་རེ་བ་ག་ཚོད་ཡོད་དྲི་བ་ང་ལ་བཏང་ཡོང་དུས་སུ་བ་ལ་ང་སྒེར་དུ་མཚོན་པ་ཡིན་ན་རེ་བ་100%ཡོད། འདས་པའི་གི་ཉམས་མྱོང་ལས་དོན་བྱེད་འཆར་ལ། གི་ཅིག་ལས་དོན་ག་རེ་བྱས་རིང་པའི་ནས་བོད་དོན་བདེན་མཐའ་གསལ་གྱི་རེད་བསམ་ནས་ཐོག་ནས་འཐབ་རྩོད་མང་པོ་ཅིག་མཉམ་ཞུགས་བྱས་ཡིན། ལས་འགུལ་མང་པོ་ཅིག་ཡོད་ར་གནད་དོན་འདི་དང་འབྲེལ་བའི་ཐོག་ནས་འགོ་བཙུགས་ནས་ཁྲིད་ཡིན། རྒྱལ་སྤྱིའི་སྡིངས་ཆ་མང་པོ་ཅིག་ལ་གང་ལྟར་དེའི་གནད་དོན་ཐོག་ལ་དྲིལ་བསྒྲགས་བྱས་ཡིན། གོ་རྟོགས་སྤེལ་ཡིན། དེ་རིགས་ཀྱི་བརྒྱུད་རིམ་ཐོག་ལ་ལྟ་ཡོང་དུས་སུ་བ་ལ་སོ་སོའི་ངོས་ནས་བོད་དོན་གྱི་དྲིལ་བསྒྲགས་འདི་ར་གསལ་ཐུབ་ཡ་དེ་ཡིད་ཆེས་ཡོད། རེ་བ་སྤེལ་ཡོད་དེ་ཅིག་ཞུ་ཡ་ཡིན། དེའི་དྲི་བ་གཉིས་པ་དེ། རྒྱ་བོད་ཀྱི་ཞི་མོལ་གྱི་ལམ་ནས་ནི་གཅིག་གི་རེ་བ་ག་ཚོད་ཡོད་ཀྱི་ཟེར་བ་ལ་འདི་ངའི་གདེང་ཚོད་མཐོ་པོ་ངང་ནས་ཡོད་ར་ངས་བཤད་ཐུབ་ཀྱི་མེད། ད་ལྟའི་གི་རྒྱ་ནག་དམར་པོའི་གཞུང་གི་སྲིད་གཞུང་འཛིན་བསྡད་མཁན་གྱི་དཔོན་པོ་དེ་ཚོ་ལ་ཡིད་ཆེས་མེད། རེ་བ་མེད། དེའི་གི་གཞི་བཞག་ཐོག་ནས་གང་ལྟར་ངའི་གི་དེའི་བརྒྱུད་རིམ་ཐོག་ནས་ཅིག་དེ་གསལ་པོ་བཤད་ཤོག་རེད་དེ་ཚོ་ལ་འདི་ངས་བཤད་ཐུབ་པའི་གི་ང་ལ་སྤོབས་པ་དེ་སླེབས་ཀྱི་མི་འདུག་དེ་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་རེ་བ་100%ཡོད་ཞིང་། ཨ་ནི་ད་ད་ལྟ་བོད་དོན་བདེན་མཐའ་སེལ་མི་སེལ་ལབ་ཡ་དེ་ད་ལྟ་རང་སེལ་དགོས་ཡ་སྐད་ཆ་བཤད་ཡོད། ད་ལྟ་ང་ཚོ་མི་ཐོག་རང་སེལ་དགོས་སྐད་ཆ་བཤད་ཡོད་མ་རེད། ང་ཚོ་ད་མི་རབས་གསར་པ་ཡོད་རེད། ཨ་ནི་ག་རེ་ཡིན་ན་དེ་གི་འཐབ་རྩོད་དེ་ང་ཚོ་གི་མ་ལེན་ན། ང་ཚོ་བོད་རང་བཙན་འཐབ་རྩོད་དེ་ང་ཚོ་མ་ལེན་ན། ཉི་མ་གཅིག་ང་ཚོ་བདེན་པ་རེད་བ། བདེན་པའི་མཐའ་དེ་གསལ་ཡོད་པ་100%རེད། འོ་དེ་ཡིན་དུས་སྐབས་སུ་དེ་ལ་བདེན་མཐའ་གསལ་གྱི་100%རེ་བ་ཡོད་ལ་ཡིན། དེ་ནས་ད་ང་ཚོ་དེ་རྒྱ་ནག་དང་ཨ་ནི་གྲོས་མོལ་གྱི་གླེང་ད་དེ་ལུང་ཐུབ་ཀྱི་རེད་པས་ལ་ཡིན་དེ་རེད་བ། ད་དེ་ཡིན་དུས་སྐབས་སུ་ང་ཚོ་གཅིག་ཡོད་རེད་གཞུང་ནང་ལ་མ་འོངས་པ་རྟོགས་པ་མ་ཡིན་ཏེ་དེ་ལ་འཁྲུལ་བའི་ཕྱིར་ལ་ཡིན་ཞུ། དེ་ཡིན་དུས་སྐབས་སུ་ད་ང་ཚོ་མ་འོངས་པ་འདི་བྱེད་ཀྱི་རེད་འདི་བྱེད་ཀྱི་རེད་འཆར་གཞི་དགོས་ཀྱི་རེད། དེ་ཡིན་ན་དེ་རང་རེད་ལ་ནི་ལན་ དཀའ་ལས་ཁག་པོ་རེད་བ། ད་ཡིན་ན་ང་འདྲ་ཞིག་ཡིན་ན་རྒྱ་ནག་དམར་པོ་གཞུང་ལ་ཡིད་ཆེས་རྩ་བ་ཉིད་ནས་མེད། ད་ལྟ་ལ་ཡིན་ན་རེད་ད། ད་ཁོང་ཚོ་གིས་ཧོང་ཀོང་ལ་ཞེ་སྡང་ཞིག་བསམ་བློ་ཞིག་བཏང་དུས་སྐབས་སུ་རེད། དང་པོ་སྤྲད་ཚར་བ། ད་ད་ལྟ་ག་ཚོད་ཉན་གྱི་འདུག་ར། དེ་ནི་འདི་མ་ཚད་པའི་ལ་ཨ་ནི་ད་རྒྱ་ནག་དམར་པོ་གཞུང་གི་ད་ལྟའི་གི་ད་ལྟ་རྒྱ་ནག་དམར་གཞུང་གི་འགོ་ཁྲིད་དེ་ཚོ་ལ་ཞིག་ལྟ་ད། ཁོ་ཚོ་གི་ཀླད་པ་རྦད་དེ་འགྱུར་བ་འགྲོ་ནས་ད་ང་ཚོ་བྱམས་དང་སྙིང་རྗེ་ཡར་མར་སྒོམ་ནས་ཅིག་འགྱུར་བ་ཅིག་གཏང་དགོས་ཀྱི་ཡོད་རྒྱུ་རེད་བ། བསམ་བློ་ཅིག་སླེབས་དགོས་ཀྱི་ཡོད་རྒྱུ་རེད་བ། དེ་མ་གཏོགས་ཡོང་གི་མ་རེད་བསམ་གི། དེ་ཡིན་དུས་སྐབས་སུ་ང་ཚོ་ངོས་ནས་ག་རེ་བྱས་རེད། ང་ཚོ་ངོས་ནས་གཞུང་དམངས་ཁྱོད་ལངས་ཕྱོགས་ག་རེ་ཡིན་ན་འདྲ། ཁྱོད་གཞུང་གི་ལས་བྱེད་ཡིན་ན་འདྲ། ཁྱོད་ཚོགས་པ་ག་རེ་གི་སྐྱིད་སྡུག་ག་རེ་གི་ཡིན་ན་འདྲ། ང་རང་ཚོ་ཚང་མ་མཉམ་རུབ་སྒང་ནས་ལས་འགུལ་སྤེལ་ནས་ཁོ་ཚོ་ལ་འཛམ་གླིང་སྒང་ལ་མ་བྱན་པ་འདོན་ཡ་དང་མ་བཟོ་བ་བཟོ་ཡ། རང་བཞིན་གྱི་ཚུར་འཁོར་ཡོང་ཡ་བཟོ་ཡ་དེ་ང་ཚོ་གི་ནུས་པ་འདོན་དགོས་རེད་བསམ་གྱི་འདུག་དེ་མ་གཏོགས་ཁོ་ཚོ་ལ་རེ་བ་བརྒྱབ་བསྡད་ན་དེ་ནི་རེ་བའི་ཕུང་ཡ་རང་རེད་མ་གཏོགས། ང་ལ་ནི་རྩ་བ་ཉིད་ནས་ཁོ་ཚོ་གི་ཅིག་ཚུར་སྙིང་རྗེ་སྐྱེས་ནས་ཡ་ང་སྐྱེས་ནས་ང་ཚོ་ལ་ཅིག་ད་ཅིག་བསྡད་ས་ཅིག་སྤྲད་ཡོང་ནི་རེ་བ་རྩ་བ་ཉིད་ནས་མེད་ཞུ་ཡིན། ག་ཟེར་ད་ངོ་བོ་འགྲོ་གཅིག་པ་ཡིན་པ་འདྲ། དེ་འདི་ག་ངས་དེ་ལན་གཅིག་གིས་ཆོག་པ་བྱེད། ང་རང་ཚོས་བསམ་བློ་ག་འདྲ་ཅིག་བཏང་པ་ཡིན་པ་ན་ཡང་། ང་ཚོ་ལམ་ཁ་ག་འདྲ་ཅིག་ལ་འགྲོ་དགོས་པ་ན་ཡང་། རྒྱ་ནག་དང་མཉམ་དུ་སྐད་ཆ་མ་བཤད་པ་ཅིག་ང་ཚོ་ལམ་ཁ་ཅིག་རྩ་བ་ཉིད་འགྲོ་ས་ཡོད་མ་རེད། དེ་ང་ཚོ་གཉིད་མ་ཁུག་པ་ཅིག་རྨི་ལམ་རྨི་དགོས་རེད། གསལ་པོ་གསལ་རྐྱང་རེད། ང་ཚོ་རྒྱ་མི་དང་མཉམ་དུ་སྐད་ཆ་མ་བཤད་པ་ཅིག་ལམ་ཁ་ཅིག་ལ་འགྲོ་དགོས་པ་ན་ང་ཚོ་ལམ་ཁ་གཉིས་འདུག་ཨ། ལམ་ཁ་གཅིག་དེ་ག་རེ་ལབ་པ་ན་རང་གི་ངོ་གདོང་གི་སྒང་དེ་རྒྱ་མི་ལ་སོགས་པ་དམག་འཁྲུག་རྒྱག་དགོས་པ་རེད། ད་དེ་ལ་ང་ཚོ་རང་མགོ་རང་གིས་གཡོག་མ་གཡོག་ཅིག་རེ་བ་ཁོ་རང་ཡོད་མ་རེད། ད་དེའི་རེ་བ་དེ་ང་ཚོ་ཕར་འཇོག་རྒྱུ་རེད། གཉིས་པ་མོ་དེ། སྟོབས་ཆེན་རྒྱལ་ཁབ་དེ་ཚོ་ལ་ང་ཚོས་རེ་བ་བྱས་ནས་སྟོབས་ཆེན་རྒྱལ་ཁབ་ཅིག་གིས་རྒྱབ་ཁ་ནས་སྐད་ཆ་བཤད་པ་དེ་ཆོག་མ། ང་ཚོ་གི་རྒྱབ་རྩ་འདི་དང་ད་དམག་རྒྱག་དགོས་པ་རེད། ཡོད་མ་རེད། དེ་རིང་སང་ཉིན་གྱི་འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྱུར་འགྲོས་ཅིག་དེ་དང་། ཉེ་ལམ་རང་བྱུང་ནོ་གི་མི་ནེ་ཟུའེ་ལ་ཅིག་དེ་དང་། འགྲམ་དམག་གི་མངའ་ཁོངས་ཁེ་ལན་ཏོ་ཟེར་བ་གླིང་ཕྲན་དེ་ཨ་རིའི་གར་བཅར་ང་ཚོ་གི་ཆེད་དུ་ད་དམག་རྒྱག་པ་དེ་དྲང་མོ་བཤད་སོང་པ་ན་རྒྱ་མི་དང་ཁ་གཏད་གཅོག་ཐུབ་ཆོག་ཡག་གི་དམག་པ་ཨ་རི་རེད། ཨ་རི་གི་དམག་རྒྱག་གི་རེད། དེ་བས་དེ་གསལ་པོ་རེད་བ། ངོ་མ་པར་ཊི་ད་ནེ་རུ་གིས་ཡང་སྐྱབས་མགོན་རིན་པོ་ཆེ་ལ་གསུངས་པ་དེ་སྐྱབས་མགོན་རིན་པོ་ཆེ་ང་ཚོ་ལ་གསལ་པོ་གསུང་གི་འདུག་རྒྱ་གར་གིས་ང་ཚོ་ཆེད་དུ་དམག་རྒྱག་གི་མ་རེད་ད། ཨ་རི་གིས་ང་ཚོ་ཆེད་དུ་དམག་རྒྱག་གི་མ་རེད་ད། འོ་ན་ང་ཚོ་ལ་དམག་རྒྱག་གི་ངེས་པ་མེད། གཞན་པ་ཞིག་གིས་ང་ཚོ་གི་ཆེད་དུ་དམག་རྒྱག་མི་ཐུབ་པ་དེ་ང་ཚོས་གསལ་པོ་ཐག་ཆོད་པའི་སྐབས་ཐོག་འདུག་ད་ང་ཚོ་སྐད་ཆ་བཤད་ཡ་མ་གཏོགས་གཞན་པ་ཡོད་ཅི་ཡོད། ད་ཡིན་པ་ན་དེང་སང་གི་འཛམ་བུ་གླིང་གི་འགྱུར་འགྲོས་དང་ལྷག་པར་དུ་རྒྱ་ནག་གི་འགྱུར་འགྲོས་ལ་ཁྱེད་རང་ཅིག་བལྟས་ད་རྒྱ་ནག་གི་ནང་ལོགས་ན་ད་འགྱུར་བ་ཆེན་པོ་ཅིག་བྱུང་ཡོད་པ་རེད། རྒྱ་ནག་གི་ཕྱི་ལོགས་ན་ཡོད་པའི་ཤེས་ཡོན་པ་དེ་ཚོ་གི་དཔྱད་བརྗོད་ལ་ཁྱེད་རང་ཚོ་རྒྱ་ནག་འདི་མ་འོངས་པ་ན་རྒྱལ་ཁབ་གསུམ་པ་ཆགས་ཀྱི་རེད། བདུན་ན་ཆགས་ཀྱི་རེད་ཟེར་བ་དེ་འདྲའི་གི་ཚོད་དཔག་མང་པོ་ཞིག་བྱུང་ཡོད་པ་རེད་བ། ད་གལ་སྲིད་རྒྱ་ནག་གི་ནང་ཁུལ་ནས་ཁ་འཐོར་ཁ་འཐོར་འགྲོ་གི་བྱུང་པ་ཡིན་པ་ན་དེ་ནི་ང་ཚོ་ལ་ཕར་རྐང་པ་སྤོ་ས་ཅིག་ཁོ་ཏན་ཏན་ཡོད་རེད་མ་གཏོགས་གཞན་པ་ང་ཚོ་འབྲས་བུ་རང་གི་སྒང་འགྲོ་ཡ་མ་གཏོགས་གཞན་པ་ང་རང་ཅིག་ཅིག་མཐོང་མེད་ཟེར། གནས་ཚུལ་དང་བོད་དོན་འཐབ་རྩོད་དེ་ཨ་ནི་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ག་རེ་ཡིན་ན་སྤེལ་ལ་དེ་ངས་ང་རང་གི་དམ་བཅའ་གསུམ་པ་དེ་རེད། དེ་ཡིན་དུས་སྐབས་སུ་ལས་འགུལ་ག་འདྲ་ཞིག་ཡིན་ན། ད་བོད་དོན་འཐབ་རྩོད་ཀྱི་ལས་འགུལ་ཅིག་ཡིན་ན་རེད། བོད་དོན་འཐབ་རྩོད་ཀྱི་ལས་འགུལ་དང་ཨ་ནི་བོད་རང་དབང་བདེན་མཐའ་གསལ་ཡ། བོད་རང་དབང་རང་བཙན་གྱི་བདེན་མཐའ་གསལ་ཡ་གི་ལས་འགུལ་ཅིག་སླེབས་འདུག་ན། ད་ང་དེ་ལ་མཉམ་ཞུགས་བྱེད་ཡ་གི་འཆར་གཞི་དང་ཨ་ནི་མཉམ་ཞུགས་བྱེད་ཡ་གི་འདོད་པ་དེ་ང་རང་གི་ད་ལྟ་སྤྱི་འཐུས་ལངས་དགོས་པའི་གི་ད་རྒྱུ་མཚན་གསུམ་པ་དེ་ནང་ལ་འགྲོ་གི་ཡོད། ཨ་ནི་དེ་དམ་བཅའ་བརྟན་པོ་ཡིན་ཟེར་ནས། དེའི་དམིགས་ཡུལ་ཁོ་རང་ད་ག་རང་ཡིན། འདས་པའི་གི་ལས་ཀའི་ཉམས་མྱོང་རེད། ཨ་ནི་དེ་ཚོ་ལ་གཞི་བཞག་ཡོང་དུས་སུ་བ་ལ། ད་ལྟའི་ཆ་ལ་ང་རྒྱ་ཆེའི་མང་ཚོགས་ཀྱིས་མདོ་སྟོད་མང་ཚོགས་ཀྱིས་ང་ལ་རེ་བ་བྱས་ཡིད་ཆེས་བྱས་ནས་ང་སྤྱི་འཐུས་ཅིག་ལ་བཞག་པ་ཡིན་ན། ས་ལ་ཕོག་པ་བྱུང་ནས་ལས་འགུལ་སྤེལ་ལ་ཡང་ཐེ་ཚོམ་མེད། རྒྱལ་ཁབ་དང་མི་རིགས་འཐབ་རྩོད་ཀྱི་ལས་དོན་ཆེད་ལ་ག་རེ་བྱེད་དགོས་བསམ་པའི་ལས་ལ་འགྲོ་ཆོག་ཆོག་ཡིན། དེ་ཡིན་དུས་སུ་བ་ལ། ང་ཚོ་བཙན་བྱོལ་ནང་ལོགས་ལ་ལས་འགུལ་རབ་དང་རིམ་པ་སྤེལ་བསྡད་ཀྱི་ཡོད་རེད། གཞུང་འབྲེལ་མིན་པའི་ཚོགས་པ་རྣམ་པ་ཚོས་ཀྱིས་སྤེལ་གྱི་ཡོད་རེད། ད་ནང་བཞིན་གཅིག་གིས་སྒེར་སོ་སོས་ཀྱིས་ལས་དོན་སྤེལ་གྱི་ཡོད་རེད། གང་ལྟར་ང་མདོ་སྟོད་སྤྱི་འཐུས་ཅིག་ཆགས་སོང་ན་ལས་འགུལ་སྤེལ་ཡག་གི་བརྒྱུད་རིམ་ག་པར་མཉམ་ཞུགས་བྱེད་ལབ་ཡིན་པས་ནས་མཉམ་ཞུགས་བྱེད་ལ་ཐེ་ཚོམ་མེད་ཟེར་བ་འདི་ཞུ་ཡང་ཐུགས་རྗེ་ཆེ། འདིའི་སྐོར་བསམ་ཚུལ་བཤད་དགོས་ན། ད་ལྟ་བར་ལ་ང་རང་ཡིན་ན་ལས་འགུལ་པ་ཞིག་སླེབས་ཡོང་རྒྱུ་ཡིན། དེ་ལ་སོ་སོ་སྤོབས་པ་ཡོད། དྲང་པོ་བཤད་ན་དུས་ཚོད་གཏོང་ཡིན། འགྲོ་སོང་གཏོང་ཡིན། བློས་གཏོང་བ་བྱེད་ཡིན། དེ་འདྲའི་མ་སོང་ཙང་ང་གལ་སྲིད་བོད་མི་མང་སྤྱི་འཐུས་ཆགས་སོང་ན། དེའི་གི་གནས་རིམ་ཐོག་ལ་ངས་གི་གོ་སྐབས་ཅིག་མཐོང་འདུག་ཁ་ཤས་ལབ་ཡོད་ན་ང་མིང་གི་ཡོད་ཐོག་ནས་རྒྱལ་སྤྱིའི་གི་ནང་ལོགས་ལ་ཡང་སྤྱི་འཐུས་མང་པོ་ཅིག་རྒྱལ་སྤྱིའི་གི་སྲིད་བྱུས་འགྱུར་བ་བཏང་ཡག་གི་དེ་འདྲའི་གི་ཁོ་ལ་ནུས་པ་ཞིག་འདུག་པ། དེའི་གི་གནས་རིམ་ཐོག་ནས་ཡང་བོད་ཀྱི་གནས་ཚུལ་གྱི་སྐུ་ཚབ་བྱས་ནས་ངས་བོད་ནང་གི་གནས་ཚུལ་གྱི་མགྲིན་ཚབ་པ་ལ་བྱས་ནས་ངས་དེ་འདྲའི་གི་བྱེད་ཐུབ་ཡག་གི་ངས་ གལ་ཆེན་པོ་གཅིག་མཐོང་འདུག་གཅིག་དེ་རེད། གཉིས་ནས་ངས་གི་ད་འཆར་གཞི་ནང་ལ་དགྲ་བོ་རྒྱ་ནག་ལ་ཞུ་གཏུག་བྱས་རེད། ཞུ་གཏུག་བྱས་མཉམ་འབྲེལ་རྒྱལ་ཚོགས་ཡན་ལག་ནང་ལ་ICC་ནང་ལ་ཁྲིད་དགོས་གཅིག་ཆགས་པ་རེད། གཉིས་པ་བོད་ཀྱི་བདག་དབང་སླར་གསོ་བྱེད་ཡ་གི་སྐོར་ལ་ད་འཆར་གཞི་ཅིག་ཡོད། དེ་འཆར་གཞི་དེ་འགྲུབ་པའི་ཆེད་དུ་ལ་ང་མི་སྒེར་དེ་ཡོང་བ་རྩ་བ་ཉིད་ནས་མི་འདུག་ག་ཞིག་ལ་ང་དེབ་དེ་གཏོང་ནས་ངེད་ཀྱི་ཉམས་མྱོང་བསགས་སོང་། དེ་གི་སྐབས་སུ་ལ་ང་ཚོ་གི་ད་ང་ཚོ་གི་གནད་ཡོད་མི་སྣ་མང་པོ་ཞིག་ཐུག་རེད། རེ་བ་མང་པོ་ཞིག་བརྒྱབ་རེད། ཐུག་པའི་སྐབས་སུ་ལ་ཁ་སྙན་པོ་རུ་བཤད་ནས་ཁྱེད་རང་དངོས་གནས་དཀའ་ལས་རྒྱབ་ཡག་པོ་འདུག་ལ། རྗེས་ལ་ཕར་ང་ཚོ་གི་འཆར་གཞི་བསྟན་གྱི་ཕྱིན་འོང་ན་ང་ཚོ་ལ་དཔལ་འབྱོར་ཡོད་མ་རེད། ང་ཚོ་ལ་དཀའ་ལས་འདུག་ཡོང་གི་མི་འདུག་ལབ། བོད་ཀྱི་ལས་འགུལ་ད་ལྟ་ང་ཚོ་གི་ཞི་བའི་ལས་འགུལ་སྤེལ་ཡ་དེ་རྣམ་པ་གསར་པ་འགྱོ་Tibetan narrative་ལ་ལོགས་ཀ་འགྲོ་དགོས་གལ་ཆེན་པོ་རེད་ད། བོད་ནང་དུ་འགྲོ་བ་མིའི་ཐོབ་ཐང་མི་འདུག་ཨ་ནི་བོད་ནང་ཆོས་དད་རང་དབང་མི་འདུག་ལ་སྐད་ཆ་གཅིག་པུ་ཡོང་གི་མ་རེད། བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་མི་འགྱུར་ཐེར་འདོན་བྱེད་དགོས། རྒྱལ་སྤྱིའི་གི་ཐོག་ལ་ཁྲིམས་གཏུག་བྱེད་ཡོད་ན་རང་བཞིན་ཁོ་རང་Tibetan narrative་ལ་གསར་པ་ཅིག་སླེབས་ཡོད་རེད། དེ་འདྲའི་གི་གནས་ཚུལ་ཞིག་སླེབས་ཡོད་ན་རྒྱལ་སྤྱིའི་ཐོག་ལ་ང་ཚོ་ལ་རྒྱབ་སྐྱོར་ཅིག་ཡོང་། རྒྱལ་སྤྱིའི་ཐོག་ལ་ང་ཚོ་གི་ནི་རང་བཞིན་ཁོ་གནས་སྟངས་ཅིག་དགྲ་བོ་རྒྱ་ནག་གི་ཐེར་འདོན་བྱེད་ཀྱི་ཡོད། ད་ལྟ་བར་ལ་བོད་ནང་གི་ནི་འགྲོ་བ་མིའི་ཐོབ་ཐང་དང་གཙོས་པའི་ག་རེ་ཡིན་ཚང་མ་ཁྲིམས་གཏུག་ཅིག་བྱེད་པའི་ཐོག་ནས་ཐེར་འདོན་བྱས་པ་ཡིན་ན་ནི་ང་ཚོ་ལ་མ་འོངས་པ་ནི་བོད་དོན་ལ་རྒྱབ་སྐྱོར་རག་སྔོན་མ་རག་པ་ནང་བཞིན་སྔར་ལས་ལྷག་པ་རག་ཡག་གི་རེ་བ་ཅིག་རེད། དེའི་ཐོག་ལ་ང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཆགས་སོང་བ་ཡིན་ན་ནི་ལས་འགུལ་ཅིག་བྱས་ན་ནི་ཁྲིམས་དཔོན་ཅིག་ཡིན་ངོས་ནས་བཤད་ཡག་འཆར་གཞི་བརྟན་པོ་ཡོད་ཟེར་ཞུ་ཡ་ཡིན། ང་ཚོའི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན་བོད་ནང་བོད་ཀྱི་རང་དབང་སླར་གསོ་བྱས་ཏེ་ང་ཚོའི་དམིགས་ཡུལ་ཆགས་ཀྱི་ཡོད་ར། ང་ཚོ་གི་ད་ལྟ་བོད་ཀྱི་འཐབ་རྩོད་ཀྱི་ངོ་བོ་མཚོན་པའི་གི་ད་སྒྲིག་འཛུགས་འདྲ་བོ་གཙོ་ཆེ་ཤོས་དབུས་བོད་མིའི་སྒྲིག་འཛུགས་ཆགས་འདུག་དེ་དབུས་བོད་མིའི་སྒྲིག་འཛུགས་དེ་ང་ཚོ་བོད་མི་རིགས་ཡོངས་ཀྱི་ངོ་བོ་མཚོན་པ་ཅིག་དང་བོད་ཀྱི་འཐབ་རྩོད་མཚོན་པའི་སྒྲིག་འཛུགས་ཆགས་ཡོད་འདུག་དབུས་བོད་མིའི་སྒྲིག་འཛུགས་དེ་གི་གཙོ་བོ་འགན་འཁུར་བའི་ཐོག་ནས་འདིའི་ཞབས་ལ་ཡོད་པའི་གི་ང་ཚོ་གི་རང་བཙན་གྱི་ཅན་གྱི་ཚོགས་པ་སྒྲིག་འཛུགས་མང་པོ་ཡོད་རེད། མདོ་ཁམས་ཆུ་བཞི་སྒང་དྲུག་ལབ་ཡ་དང་དེ་ནང་བཞིན་གཞོན་ནུ་ཚོགས་པ་དང་སློབ་ཕྲུག་རང་བཙན་ཚོགས་པ་ལ་སོགས་པ་ཚང་མས་མཉམ་རུབ་ཀྱི་ཐོག་ནས་ང་ཚོའི་འཆར་གཞི་དང་ལྡན་པ། དེ་ཡང་དམིགས་ཡུལ་རྒྱ་ཆེན་པོ། ལོ་5་10་ནས་ནང་ཁུལ་ལ་ང་ཚོ་དམིགས་ཡུལ་གཅིག་འཛིན་བྱས་ནས་འཆར་གཞི་ལྡན་པའི་ལས་འགུལ་གཅིག་ང་ཚོ་གིས་མཉམ་རུབ་བྱེད་ཐུབ་ན་ཏན་ཏན་བྱེད་ནུས་པ་ཐེབས་པ་ཆགས་ཀྱི་རེད་ལ། ང་རང་ཡིན་ནའི་འདི་མ་འོངས་པ་འདི་གི་ཐོག་ནས་འགན་འཁུར་དགོས་བསམ་པ་གི་བློ་སྟོབས་ཡོད་ཞུ་ཡ་དང་། ཨ་ནི་ལྷག་པར་དུ་ད་ལྟ་ང་ཚོ་གི་ད་འཛམ་གླིང་རྒྱལ་སྤྱིའི་ནང་ལ་གོ་རྟོགས་སྤེལ་ཡ་རེད། བོད་ཀྱི་གནད་དོན་འདི་ཚོ་ལ་དམིགས་བསལ་གྱི་ང་ཚོ་གྲོས་ཚོགས་དེ་ནང་ལ་རྒྱབ་སྐྱོར་ཐོབ་ཐུབ་ཡ། ང་རང་ངོས་ནས་ཡིན་ན་ཡང་གཅིག་ཐོག་མ་ཉིད་ནས་གཅིག་བདེ་སྲུང་ལས་ཁུངས་ནང་ལ་ཡོད་པའི་གི་ད་བོད་ནང་ལ་རང་དབང་སླར་གསོ་ཡོང་དགོས་ཡ་དང་བོད་ནང་ལ་གི་འགྲོ་བ་མིའི་ཐོབ་ཐང་མེད་པ་དེ་ཚང་མ་གི་ཡིག་ཆ་སོ་སོ་གཏན་འབེབས་ཡག་པོ་བྱས་ནས་སྒྲིག་བྱས། ཨ་ནི་སྐད་རིགས་རྒྱ་གར་རེད། དབྱིན་ཇི་རེད། བོད་ཡིག་ཚང་མས་ཚུར་གྲ་སྒྲིག་བྱས། ཨ་ནི་ས་གནས་སོ་སོ་ག་བ་ཡིན་ན་ཡང་རྒྱ་གར་ཧི་མ་ཅལ་མངའ་སྡེའི་ནང་ལ་ཡང་བོད་མི་གྲོས་ཚོགས་འཐུས་མི་རེད། དེ་ནང་བཞིན་གྱི་མི་གནད་ཡོད་ཁག་རེད། ཤེས་ཡོན་ཅན་རེད། རེ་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 བྱས་ནས་འགྲོ་ཡ་གི་སོ་སོ་གི་འཆར་གཞི་བཏིང་ཡོད། དེ་ནང་བཞིན་གྱི་སོ་སོ་འཛམ་གླིང་རྒྱལ་སྤྱི་ག་བར་འགྲོ་བ་ཡིན་ན་ཡང་སོ་སོ་གི་ཕའིལ་གྱི་ལག་པ་ཀི་ཀི་ཁར་འགྲོ་བྱས་ནས་འགྲོ་བ་མིའི་ཐོབ་ཐང་གི་ལས་ཁུངས་རེད། འབྲེལ་ཡོད་ཁག་ལ་བཅར་གཏུག་བྱེད་ཡ་རེད། ཉི་མ་གཅིག་ཡིན་ན་ཡང་དུས་ཚོད་བཏང་བྱས་ནས་བྱེད་ཡ་གི་སོ་སོ་ཆོད་སེམས་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ། ནང་ལོགས་ད་འཆར་གཞི་ལེན་དེ་འདྲ་ཅིག་བྱས་ཟིན་ལོ་17་18་འགྲོ་འདུག་ལ། དེ་ནང་ལོགས་ལ་དོ་སྣང་ཆུང་ཤོས་པ་དམིགས་བསལ་རྡ་རམ་ས་ལ་ལོ་10་ནང་ལོགས་ད་ང་གསུང་གི་འདུག་ཅེས་དམིགས་བསལ་དོ་སྣང་ཡོང་གི་འདུག་ལ། ད་ང་ཚོ་རྟག་པར་འགྲོ་བའི་སྐབས་ལ་འོས་བསྡུ་སྐབས་མཚམས་ལ་དེ་ནས་འཆར་གཞི་ལེན་མཁན་མང་དུ་འགྲོ་འདུག་ལ། འགོ་ཁྲིད་ནང་ལོགས་ལ་བོད་གཞུང་ལས་བྱེད་ནང་ལོགས་འཆར་གཞི་ལེན་མཁན་ཉུང་ཉུང་འདུག་ལ། ད་དེ་གནས་སྟངས་ག་རེ་ཆགས་ག་བྱས་ནས་སླེབས་ཡོད་པ་དེ་ངས་ཞེ་དྲག་ད་གོ་ཚོད་མ་སོང་། ད་སྔོན་མ་ང་ཚོ་ཆུང་ཆུང་སྐབས་ལ་ཇི་ལྟར་བོད་པ་ཚང་མ་གིས་འཆར་གཞི་ལེན་པ་དེ་འདྲ་མཐོང་ནས་ད་ཕྱིས་སུ་ཅིག་གི་འཆར་གཞི་ལེན་སྟངས་དང་ཨ་ནི་དེ་ཚང་མ་འགྱུར་བ་ད་འགྲོ་བཞག་རེད་བ། ད་ད་ལྟའི་ཆ་ལ་སྤྱི་འཐུས་ལངས་ཉིན་ཙམ་ལངས་པ་ཙམ་སྐབས་ལ་ད་ཅིག་དེ་འདྲ་སྐད་ཆ་མ་རེད། དུས་རྒྱུན་ནས་བོད་པ་མི་མང་ད་གང་ལྟར་གཞུང་གི་ལས་བྱེད་ཡིན་ན་རེད། མཐོ་རིམ་མི་སྣ་ཡིན་ན་རེད། གང་ལྟར་ཆ་ང་ཚོ་འདི་ལ་གཙུག་ལག་ཁང་ནས་མཛད་སྒོ་ཚར་བ་དང་ཨ་ནི་མར་ལོག་འགྲོ་དུས་ཨ་ནི་མི་དེ་ཚོ་མོ་ཊ་བཏང་བྱས་གནད་ཡོད་མི་སྣ་དེ་ཚོ་ལོག་ཨ་ནི་དེ་མི་མང་དེ་ཚོ་སྐད་འབོད་འགྲོ་བྱེད་ཀྱི་རེད། དུས་རྒྱུན་མང་ཆེ། ངས་པར་ང་ལོ་རྟག་པར་པར་རྒྱག་ཡོད། དེ་ངས་འདི་ན་ཅིག་ངས་ཉི་མ་ཅིག་ལྟ་ཡོང་བ་པར་རྙིང་ད་ཅིག་ལོ་རྟག་པར་རྒྱག་བཞིན་འདུག་མིས་ངོ་ཤེས་ཡོང་གི་འདུག་ད་དེ་མཐོ་རིམ་མི་སྣ་རྣམས་སུ་ག་དུས་སླེབས་འདུག་སུ་ག་དུས་སླེབས་མི་འདུག་བྱས་ཙང་བྱུང་མ་ནས་འདི་མ་ཡོང་ཡ་ཚེ་འདི་དྲི་བ་མ་སླེབས་ཡ་རེད། ག་དུས་འཆར་ཅན་སླེབས་འཆར་ཅན་ལས་འགུལ་ནང་འཆར་གཞི་ལེན་ཡ་འདི་ད་ཧང་སང་ཡ་གལ་ཆེན་པོ་རེད་བ་ཡ། འོས་བསྡུ་གི་འཁྲབ་སྟོན་ཙམ་ཅིག་ད་བྱས་ན་ཡག་པོ་མི་འདུག་དེ་བཟང་སྤྱོད་དང་འགོ་ཁྲིད་ཀྱི་ཅིག་རྣམ་པ་ཡག་པོ་མི་འདུག་ལ། དེ་འདུག་བྱུང་མ་ནས་སུས་ནས་འཆར་གཞི་ལེན་ད་གལ་ཆེན་པོ་འདུག་ཟེར་དེ་ཞུ་ཡ་ཡིན།